ད་ང་ཚོ་འདིའི་སྔོན་ལ་ཀ་སྡེ་དང་ཁ་སྡེ་གཉིས་ཚར་བ་རེད་བ། ད་ཀ་སྡེ་དང་ཁ་སྡེ་གཉིས་ཚར། ད་དེ་རིང་ག་སྡེ་ལ་སླེབས་ཏེ་བྱས་ཙང་ག་སྡེ་དེ་ནས་མར་ད་ཚིག་བཅུ་གྲངས་ཅིག་ང་ཚོ་འགྲོ་ཡག་འབད་བརྩོན་བྱས། ད་ག་སྡེ་ནས་བྱུང་བའི་བརྡ་རྙིང་གི་ཚིག་བྱས། ད་འདི་ལ་ཡང་ག་གོན་ནི་ག་ཞ་གཉིས་ལབ་འདུག་བ། ད་འདི་དཔེར་བརྗོད་རྙེད་ཀྱི་མི་འདུག་ག་གོན་དེ་ཞ་གཉིས་ལ་འཇུག་པའི་ཞ་གཉིས་ཀྱི་དོན་དག་ལ་འཇུག་པའི་དཔེར་བརྗོད་རྙེད་ཀྱི་མི་འདུག་ག་ལ་གང་འཚམ་མང་པོ་བཙལ་ཡིན་ཏེ་བྱས་སྐད་མི་འདུག་ད་དེ་ནས་ཨང་ཀི་གཉིས་པ་དེ། ད་མ་རྙེད་ན་བྱས་སྐད་མི་འདུག་ཨ་ནི་གཞན་པ་རྙེད་པ་དང་ཁྱེད་རང་ཚོ་རྙེད་པ་འདྲ་བྱུང་ན་ང་ལ་གསུང་རོགས་གནང་། ཡང་མ་འོངས་པ་ལ་ཕན་ཐོགས་ཀྱི་རེད་བ། ང་རང་ལ་ཕན་ཐོགས་ཀྱི་རེད། མི་ལ་གཞན་པ་ལ་ཕན་ཐོགས་ཀྱི་རེད་བ། ད་དེ་ནས་ག་ཤན་ནི་བཞད་གད་ཀྱི་སྒྲ་བྱས། ད་ག་ཤན་དང་ག་ཤ་གཉིས་དེ་བཞད་གད་ང་ཚོའི་གད་མོ་སློང་བའི་ས་ཆ་རེད་བ། ད་དེང་སང་ང་རང་ཚོའི་བཞད་གད་དང་ཨ་ནི་རྐྱལ་ཀ་དང་རྩེད་མོ་དང་ད་ག་ནང་བཞིན། ཨོ་ད་མ་གཞི་རྐྱལ་ཀ་རྩེད་མོ་ཁ་ཤས་ཏེ་བཞད་གད་ཁ་ཤས་ཏེ་ད་ཁ་ཁ་ཡོད། ད་དེང་སང་ཡིན་ན་ཇོག་ལའིན་ཇོག་ལའིན་ཟེར་འགྲོ། མི་དེ་ཇོག་ཚ་བོ་འདུག་ཟེར་ཆོག་རེད་བ། ད་འདི་ལ་གད་མོ་ཤོར་བཅུག་པ་ད་ག་འདྲ་རེད་བ། དེ་འདྲས་ལ་ཨ་ནི་སྔོན་མ་ཡིན་ན་བཞད་གད་ག་ས་རེད། ག་ཤན་ལབ་དགོས་རེད་བ། ག་ཤན་ཡང་ན་ག་ས་རེད། ག་ཤ་ལབ་བྱས། ད་ག་འདྲ་བཞད་གད་ཟེར་ན་གད་མོ་ཤོར་བ་ལབ་དགོས་རེད་བ། བཞད་གད། ཨོ། བྱས་ཙང་གད་མོ་ཤོར་བའི་གི་དོན་དག་ལ་བཞད་གད་ཟེར་ཡ་དེ། ག་ས་དེ། བཞད་གད་ཟེར་ཡ་གི་དོན་དག་དེ་ལ་ག་ཤན་དང་ག་ཤ་གཉིས་ཡོད་རེད། ཡིན་ནའི་རྒྱུགས་ཆེ་བ་དེ་ག་ཤ་རེད། ག་ཤན་དེ་ཧ་ཅང་དཔེ་དཀོན་པོ་རེད། ཕལ་ཆེར་ཕལ་ཆེར་མང་ཆེ་ལ་ཡ་ག་ཤ་མ་གཏོགས་ག་ཤ་བྱུང་ཟེར་ཡ་འདྲ་བོ་ད་རེད་བ། ཨ་ནི་དེ་འདྲས་མ་གཏོགས་ཅིག་གི་ག་ཤན་དཀོན་པོ་འདུག་ད་ངས་དེ་མ་ག་ཤན་བཙལ་བཙལ་བཙལ་ནས་གཞན་པ་ནང་ལ་མ་རྙེད། བརྡ་སྤྲོད་གསེར་གྱི་མེ་ལོང་འདུག་ད་དེ་འདྲས་ཤིག་འདུག་བརྡ་སྤྲོད་གསེར་གྱི་མེ་ལོང་ཡོད་རེད་བ། ད་ད་ལྟ་ང་རང་ཚོའི་བརྡ་སྤྲོད་གསེར་གྱི་མེ་ལོང་དེ་ཕལ་ཆེར་ད་བརྡ་རྙིང་གི་ཚིག་མཛོད་འདྲ་བོ་རྒྱས་ཤོས་རྩོམ་པ་པོ་དེ་ལོ་10་ཙམ་ཅིག་ཨ་ནི་དཔེ་འདིའི་སྒང་བཏང་ཡིན་གསུངས་བཞག་འདུག་བ། འོ་གསུངས་འདུག་བྱས་ཙང་ཁོ་རང་གི་བརྡ་རྙིང་ཡོད་ཚད་དེ་ཚུར་བསྒྲིགས། ཨ་ནི་དོན་དག་འཇུག་པ་དེ་ཚོ་གང་རྙེད་རྙེད་ཅིག་ཁོ་རང་ཕ་གིར་བེད་སྤྱོད་དེ་གནང་བཞག་ཡིན་ནའི་གི་མ་རྙེད་པ་ཡང་མང་པོ་འདུག་འོ་ད་འདིའི་སྦུག་ལ་བཙལ་ཡོང་དུས་ཨ་ནི་ཁོ་རང་ག་རེ་འདུག་ཟེར་ན། བསྟན་འགྱུར་དཀར་ཆག་ལས། ཨེ་མ་ཨ་ལ་ལ་ཞེས་བྱ་བའི་ཅ་ཅོ་དང་། ཨ་ནི་ག་ཤན་མང་པོ་སྤྲིན་གྱི་སྒྲ་བཞིན་དུ་སྒྲོག་པར་འགྱུར་ཟེར། འོ་དེ་འདྲ་ཞིག་འདུག་ད་དེ་འདྲ་ཞིག་མ་གཏོགས་དཔེར་བརྗོད་རྙེད་མ་སོང་ང་ལ་ཡ། ཨོ་ཨེ་མ་ཨ་ལ་ལ། ད་དེང་སང་ཡིན་ན་ཨ་ཕ་ཕ་ཕ་དཀོན་མཆོག་མཁྱེན་ཟེར་ཡ་འདྲ་བོ་ད་ཅིག་ལབ་ཧང་སང་ཡ་ཅོ་རེད་བ། ད་དེ་ང་རང་ཚོ་དེང་སང་ཧང་སང་བའི་ཚིག་ལ་ད་དེང་སང་དཀོན་མཆོག་མཁྱེན་ཟེར་ཡ་འདྲ་བོ་ད་ཨ་ཕ་མ་མ་ཟེར་ཡ་འདྲ་བོ་ད་ཨ་མ་ལགས་ཟེར་ཡ་འདྲ་བོ་མ་གཏོགས་དངོས་གནས་སྔོན་གྱི་ང་རང་ཚོའི་ཚིག་ཨ་ལ་ལ་ཟེར་ཡ་འདྲ་བོ་ད་ཨེ་མ་ཟེར་ཡ་འདྲ་བོ་ད་ཀྱེ་མ་ཟེར་ཡ་འདྲ་བོ་ཀྱེ་ཧུད་ཟེར་ཡ་འདྲ་བོ་གང་ལྟར་ངོ་མཚར་དང་རྨད་བྱུང་དང་ཡང་དེ་མ་ཡིན་པའི་སེམས་ཀྱི་ཚོར་བ་སྐྱོ་པོ་དང་དངངས་སྐྲག་དང་། འཇིགས་སྣང་དང་དེ་འདྲའི་བྱུང་བའི་སྐབས་ལ་སྟོན་ཡག་གི་ཚོར་བ་མཚོན་པའི་གི་སྒྲ་དེ་གྱད་ཕལ་ཆེར་མང་ཆེ་རེད། དེང་སང་ནུབ་ཚར་འདུག་བ། ད་ནུབ་མ་ཟད་ཨ་ནི་ང་རང་ཚོ་ཁ་སྐད་ཀྱི་ཅིག་གི་ཡོངས་གྲགས་མ་ཡིན་པ་དེ་འདྲ་བྱས། ད་དེ་ད་རུང་དེང་སང་ད་ཡོངས་གྲགས་མ་ཡིན་པ་འདི་ཡས་བརླག་ནས་ད་ཕལ་ཆེར་ཕྱི་རྒྱལ་སྐད། དབྱིན་ཇིའི་སྐད་དང་རྒྱ་གར་སྐད་དང་ད་དེ་ཚོ་མང་པོ་རྒྱག་གི་འདུག་ད་བོད་ནང་ལ་ཡིན་ན་གཅིག་བྱས་ན་རྒྱ་སྐད་ཀྱི་ཨ་ནི་ཚོར་བ་མཚོན་པའི་སྒྲ་དེ་ཚོ་བེད་སྤྱོད་གཏང་གི་ཡོད་ཀྱི་རེད་བ། ཨོ། འདི་པ་ཡིན་ན་Oh my God ཟེར་ཡ་འདྲ་བོ་དང་ཨ་ནི་ཧེ་རམ་ཟེར་ཡ་འདྲ་བོ་དང་ཨ་བྷག་ཝན་ཟེར་ཡ་འདྲ་བོ་དང་ད་དེ་འདྲའི་ལབ་བསྡད་མཁན་མང་པོ་འདུག་བ། ཨོ་མ་གཏོགས་ཅིག་གི་ཤན་དངོས་གནས་བྱས་པ་ཡིན་ན་ང་ཚོ་ད་ང་རང་ཚོ་ཚིག་དེ་ཚོ་འདྲ་དེ་ཀྱེ་མ་ཀྱེ་ཧུད་ཨེ་མ་ཨ་ལ་ལ་ཟེར་འདྲ་བོ་ཚིག་ཡག་སྡུག་གཉིས་ཀའི་ཕྱུག་པོ་ཞེ་དྲག་འདུག་ཡོད་ཡ་མང་ཐག་ཆོད་འདུག་བ། ད་དེ་ཚོ་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་ནང་ལ་ལྷག་བསྡད་རེད་མ་གཏོགས་ང་རང་ཚོའི་ཁ་ནས་ཕལ་ཆེར་ཡལ་འགྲོ་ཡལ་འགྲོ་བྱེད་འདུག་ཨོ་ད་གང་ལྟར་ངས་དེ་ནས་སྐད་ཆ་འཕྲོས་ཏེ། ཨོ་ད་ཁོ་འཕྲོས་པ་ཡིན་ནའི་འབྲེལ་མེད་འཕྲོས་ཡོད་མ་རེད། ད་དེའི་ཁ་ཚ་སྐད་ཡིག་གི་ཡར་རྒྱས་འགྲོ་ཡག་གི་དོན་དག་ཅིག་རེད་བ། ད་དེ་ནས་ཨེ་མ་ཨ་ལ་ལ་ཞེས་པའི་ཅ་ཅོ་དང་ཞེས་བྱ་བའི་ཅ་ཅོ་དང་ག་ཤན་མང་པོ་སྤྲིན་གྱི་སྒྲ་བཞིན་དུ་སྒྲོག་པ། འོ་ད་འབྲུག་སྒྲ་ནང་བཞིན་ཨ་ནི་སྒྲ་སྒྲོག་གི་འདུག་གི་རེད་བ། ཅ་ཅོ་དང་ཟེར་ན་སྐད་ཆ་ཆོ་མེད་ཡོད་ལ་མེད་ལ་འདྲ་མང་པོ་སྐད་རྒྱབ་བསྡད་ཡ་རེད། ད་ག་ཤན་ཟེར་ན་ཧ་ཧ་ཟེར་གད་མོ་ཤོར་ཡ་ཅོ་རེད་བ། འོ་དེ་འདྲའི་སྤྲིན་གྱི་སྒྲ་ནང་བཞིན་སྒྲོག་གི་འདུག་ཟེར་བྱས། བཀའ་འགྱུར་དཀར་ཆག་ནང་ལ་འདུག་ཟེར་ནི་ཕ་གའི་ལུང་དྲངས་བཞག་འདུག་བ། འདི་གི་ད་མཚོན་པ་རེད་མ་གཏོགས་གཞན་པ་རག་གི་མི་འདུག་ད་དེ་ནས་འདིའི་འོག་ལ་གག་ནི་གང་འདུག་བ། ད་གག་ད་ལྟ་གཙང་གི་ལུང་པ་དེ་བ་ལས་མི་མང་པོ་ལབ་གི་འདུག་བ། དཔེར་ན་གང་འདྲ་བྱེད་ག་ལབ་ན་གག་དེ་བྱེད་ཀྱག་རེད་བ། ལས་ཀ་དེ་ག་འདྲས་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ཁྱེད་རང་ག་འདྲས་འགྲོ་གི་ཡིན་ཟེར་ཡ་འདྲ་བོ། ད་ཨོ་ག་འདྲས་ཡོང་ཡིན་ཟེར་ཡ་འདྲ་བོ། དེ་ཚོ་ཚང་མ་ལོག་ད་ལྟ་ཡང་དེང་སྐབས་ཡང་ཨ་ནི་གག་དེ་ཡོང་ཡིན་ཟེར་ཡ་འདྲ་བོ། ད་གག་དེ་འགྲོ་ཀྱག་ཟེར་ཡ་འདྲ་བོ། ད་གག་དེ་བྱེད་ཀྱག་ཟེར་ཡ་འདྲ་བོ། རེད་བ། ལས་ཀ་དེ་ག་དེ་བྱེད་ཀྱག་ཟེར། ག་འདྲ་བྱེད་ཀྱག་ཟེར་ཅོ་རེད་བ། ག་འདྲ་བྱེད་ཀྱི་ཡིན་པས་ཟེར་ཅོ་རེད། འོ་དེ་འདྲས་བེད་སྤྱོད་ད་ལྟ་ཡང་བེད་སྤྱོད་བཏང་གི་འདུག་བ། ཨོ་ཨ་ནི་ད་ག་ནང་བཞིན་དེ་པ་ད་སྡེ་དགེ་བསྟན་འགྱུར་ནང་དེ་འདྲ་ཡོང་ད། གནས་གང་དུ་འོངས་ཀྱང་རུང་ཟེར་ལབ་བྱས། གནས་གང་དུ་འོངས་ཀྱང་ཟེར་ན་གནས་གང་དུ་འོངས་ཀྱང་རུང་ཟེར་ལབ་བྱས་རེད་བ། ཨོ་དེ་འདྲ་འདྲ་བ། ཡང་ད་ག་ནང་བཞིན་ད་ག་རང་ནས་དགེ་སློང་རྣམས་ག་ས་དགེ་སློང་ཚུལ་རྣམ་གཉིས་གང་དུ་བཞུགས་ཀྱང་རུང་སྟེ་ཟེར། དགེ་སློང་ཚུལ་རྣམ་པ་གཉིས་ཨ་ནི་གང་དུ་བཞུགས་ཀྱང་ཟེར་ན། ག་པར་ལ་བཞུགས་པ་ཡིན་ནའི་འགྲིག་གི་རེད་ཟེར་རོ། འོ་འདུག་ཟེར་ནས་གང་ལྟར་གང་དུ་ཟེར་གནས་ལ་བེད་སྤྱོད་བཏང་ཡ་དེ་ཚོ་ལས་ད་ག་རང་ཡོང་གི་རེད། གང་དུ་འགྲོ་གང་དུ་ཡོང་ཟེར་རོ། ཡང་གནས་མིན་པ་བྱས་ང་ཚོས་གང་འདྲ་དེ་སྤྱི་སྒྲ་བྱས། སྤྱི་སྒྲའི་ནང་ལ་ཡ་ཚུལ་སྟོན་པ་ལ་འཇུག་གི་ཡོད་རེད་བ། གང་འདྲ་ཟེར་ཟེར་ཇི་ལྟར་ཟེར་དོན་དག་ལ་གང་འདྲ་ལབ་ཀྱི་རེད་བ། ད་ཡང་གནས་དང་ཡུལ་སྟོན་པ་དེ་ཚོ་ལ་ཨ་ནི། གང་ནས་ཡོང་ཡས་གང་དུ་འགྲོ་ཟེར་ཅོ་རེད་བ། འོ་ད་དེ་ལས་ཀྱི་གནས་གང་དུ་ཡོང་ཀྱང་ལབ་བྱས། གནས་གང་དུ་འོངས་ཀྱང་ཟེར་ན་གནས་གང་དུ་ཡོང་འོངས་ཀྱང་། འོ་འདུག་ལབ་དགོས་རེད་བ། འོ་འདུག་བྱས་ནི་ད་འགྲིག་པ་བྱས། དཔེ་བརྗོད་དང་བཅས་པ་རག་ཡིན་པ་བྱས། ད་གམ་ཡོ་ནི་ཉེ་འཁོར་བྱས། གམ་ཡོ་དང་ཉེ་འཁོར་རམ་འཁྲིས། འགྲམ། དྲུང་། ལོགས། ལབ་ན་ལོགས་ཁ་ཟེར་ལོགས། ཨ་ནི་ད་ག་ནང་བཞིན་འོ་འབའ་ན་རོ་འབོ། ད་ག་ནང་བཞིན་ག་རེ་ཡོད་རེད། ད་རུང་ཚིག་དེ་འདྲ་ཡོད་རེད། ད་དེ་ཚོ་དོན་དག་འདྲ་པོ་འདྲ་པོ་རེད། འོ་དེ་ཚོའི་དོན་དག་ལ་ཡ། ད་ཉེ་འཁོར་གྱི་དོན་དག་ལ། ཉེ་འགྲམ་གྱི་དོན་དག་ལ། ཨ་ནི་གམ་ཡོ་ཡོད་རེད་བྱས། ད་གམ་ཡོ་ཡོད་རེད། ག་འདྲས་ཡོད་རེད་ལབ་ན། དཔེར་ན་སྡེ་དགེ་བསྟན་འགྱུར་ནང་དེ་འདྲས་ཐོན་ཡོང་དོ། མཆོད་རྟེན་གམ་ཡོ་སྤོས་ཆུས་ཡོངས་བཏབ་པས་ཟེར། མཆོད་རྟེན་གྱི་འཁྲིས་ལ་ལབ་བྱས། མཆོད་རྟེན་གམ་ཡོ་སྤོས་ཆུས་ཡོངས་བཏབ་པས་ལབ་བྱས། མཆོད་རྟེན་གྱི་འཁྲིས་ལ་སྤོས་ཀྱི་ཆུ་ཟེར་ན་དྲི་གཙང་འགོས་བསྡད་པའི་གི་ཆུ་གིས་ཨ་ནི་ཕར་ཆག་ཆག་བཏབ་ནས་ལབ་བྱས། ཨ་ནི་རྡུལ་མེད་པ་དང་དྲི་ཞིམ་པོ་ཁ་བ་དང་དེ་འདྲས་བྱས་ཙང་མཆོད་རྟེན་གམ་ཡོ་ཟེར་ན་མཆོད་རྟེན་གྱི་ཉེ་འགྲམ་ལ་ཟེར་རོ། ད་ག་ནང་བཞིན་ཡང་། དེའི་འོག་དེ་དེ་ཡོང་གི་འདུག་བ། དགེ་སློང་དེ་དག་འདྲེ་མོར་སྒོའི་གམ་ཡོ་ན་རྒྱུ་བ་མཐོང་ནས་སྨྲས་པ། དགེ་སློང་དེ་དག་ཟེར་ན། སྐུ་ཞབས་དེ་ཚོ་ཟེར་གྱི་ཡོད་རེད་བ། དགེ་འདུན་པ་དེ་དག་འདྲེ་མོར་ཟེར་ན་དམར་རང་ལ། ས་འདྲེ་མོར་ཐེབས་བཞག་མི་རུང་ཟེར་ལབ་ཡོད་རེད་བ། ཕྱག་དཔེ་ཡང་མིན་ན། ཨ་ལ་ཤ་བསྟན་དར་ལྷ་རམས་པའི་བུད་མེད་མཛེས་མ་འདྲེ་མོར་གྱུར་པ་བཞིན་ལབ་བྱས། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེ་ན་འགྲེ་མ་ན་རོ་མོ་འདྲེ་མོ་ལབ་དུས་དམར་རང་བ་ལ་དམར་རྗེན་པ་ཟེར་གྱི་ཡོད་རེད་བ། བྱས་ཙང་དགེ་སློང་དེ་དག་འདྲེ་མོར་སྒོའི་གམ་ཡོ་ན་རྒྱུ་བ་མཐོང་ནས། སྒོའི་གམ་ཡོ་ཟེར་ན་སྒོའི་འགྲམ་ནས་རྒྱུ་བ་མཐོང་ནས་འམ་ཕེབས་པ་མཐོང་ནས་སྨྲས་པ་ལབ་ཡོང་གི་འདུག་བ། བྱས་ཙང་སྒོའི་གམ་ཡོ་ཟེར་ཡ་རེད། མཆོད་རྟེན་གྱི་གམ་ཡོ་ཟེར་ཡ། ཁང་པའི་གམ་ཡོ་ཟེར་ཡ། ཤིང་གི་གམ་ཡོ་ཟེར་ཡ། ཤིང་གི་དྲུང་ཟེར་ཡ་དེ། འོ་སྤུ་གུ་ཆུང་ཆུང་ཨ་ནི་ཁྲོན་པའི་འགྲམ་ལ་མ་བཏང་ཟེར་ཡ། ཁྲོན་པའི་གམ་ཡོ་ན་འགྲོ་རུ་མ་བཅུག་ཟེར་ཡ་འདྲ་བོ། ད་འོ་ད་དེ་འདྲའི་ལབ་བཞག་ན་འགྲིག་གི་ཡོད་རེད། ད་དེ་གམ་ཡོ་དང་ཉེ་འཁོར་རམ་འགྲམ་དང་དྲུང་དེ་གའི་གཅིག་པ་བྱས་གཙང་མ་ཆགས་བྱས། ད་དེ་ནས་གར་གཅིག་ནི་གང་ཞིག་རེད་བ། གར་གཅིག་ནི་གང་ཞིག་ཟེར་ན་གང་སྤྱི་སྒྲ་ཞིག་ཡང་བསྐྱར་གང་ཞིག་སུ་ཞིག་ཟེར་ཡ་ཡོད་རེད་བ། ད་གང་ཞིག་དང་སུ་ཞིག་ལ་ཁྱད་པར་ཆེ་ཆུང་ཡོད་རེད། གང་ཞིག་ཟེར་ན་སེམས་ཅན་དང་སེམས་ཅན་མ་ཡིན་པ་ཆ་ཚང་འཇུག་གི་ཡོད་རེད་བ། སུ་ཞིག་ཟེར་ཡ་དེ་ང་ཚོ་སེམས་ཅན་དང་སེམས་ཅན་མ་ཡིན་པ་གཉིས་ནས་སེམས་ཅན་མ་ཡིན་པ་ལ་ག་པར་འཇུག་སེམས་ཅན་ནང་ནས་ད་མི་དང་ལྷ་དེ་འདྲ་ལ་མ་གཏོགས་འཇུག་གི་མེད་པ། བྱས་ཙང་སུ་ནི་གང་ཟག་གང་ཀུན་ལ་ཟེར་ཡ་དེ་རེད་བ། ད་དེའི་གི་གང་གི་ཚབ་ལ་ཨ་ནི་གར་ལབ། ཨ་ནི་གཅིག་གི་ཚབ་ལ་ཞིག་ཨ་ནི་གར་ཞིག་དང་གར་གཅིག་གཉིས་ཀའི་བེད་སྤྱོད་བཏང་བ་ཡོང་གི་འདུག་བ། འོ་དེ་འདྲ་རེད། ད་འདི་ཡང་ལི་ཁུར་གི་ནང་ལ་གར་གཅིག་ཡོང་གི་འདུག་བ། ལ་ད་ལི་ཤི་གུར་ཁང་ནང་ལ་གར་གཅིག་ཟེར། འོ་དེ་ལ་ཡང་བརྡ་སྤྲོད་གསེར་གྱི་མེ་ལོང་ནང་ལ་གར་གཅིག་གི་ཚབ་ལ་གར་ཞིག་ཡོང་གི་འདུག་བྱས་ཙང་གཉིས་ཀའི་དོན་གྱི་འཇུག་པ་གཅིག་པ་འདྲ་ཅིག་ཡིན་ས་རེད། གང་ཡིན་ཟེར་ན་ཚུར་ཕྱོགས་དེ་གར་ཞིག་ནི་གང་ཞིག་ལབ་རེད། གར་གཅིག་ནི་གང་ཞིག་ལབ་གཉིས་ཀའི་ལོ། དོན་དག་གི་འགྲེལ་བཤད་རྒྱབ་པའི་ཚིག་དེ་གཅིག་པ་རེད་དོ། ཡིན་ནའི་གི་དེ་གཉིས་བེད་སྤྱོད་བཏང་བའི་ཁུངས་ཡག་པོ་ཞིག་རྙེད་རོགས་བྱེད་ཀྱི་མི་འདུག་ད་ཕ་གིའི་འཇང་བཀའ་འགྱུར་གྱི་ནང་ལ། ཅི་དགར་གར་གཅིག་འབྱུང་གར་ས་ཅི་དགར་གར་གཅིག་འབྱུང་བཅོམ་གྲུབ་ས་ཞིག་འདུག་ད་འདི་ཡིན་ན་གང་ཞེས་རེད་བ། ཅི་དགར་གར་གཅིག་ལབ་བྱས་བྱས་ཅི་དགར་གང་། ཅི་དགར་ཟེར་ན་གང་འདོད་འདོད་ཟེར་ཡ་འདྲ་ཅིག་རེད་བ། ཡང་མིན་ན་ག་པར་གཅིག་ལ་ཟེར་ཡ་འདྲ་ཅིག་ཨ་ནི་གར་གཅིག་འབྱུང་གར་ཟེར་གར་གཅིག་འབྱུང་བཅོམ་གྲུབ་ཟེར་ཅིག་གར་བྱུང་བ་ཡིན་ནའི་དེ་ལབ་ནས་ཨ་ནི་འཇོམས་ཤིང་གྲུབ་པ་བྱེད་དགོས་རེད་ཟེར་དེ་འདྲའི་རེ་ཞིག་མེད་ན་ཟེར་གི་འདུག་འོ་དེ་འདྲ་ཞིག་མ་གཏོགས་མི་འདུག་ཅི་དགར་གར་གཅིག་འབྱུང་བཅོམ་གྲུབ། ལོག་པས་གྱིན་དག་གྱིན་དག་འདི། དམ་པའི་དོན་དུ་མི་སྦྱོར་རམ་ཟེར་ཅིག་འོ་དེ་འདྲ་བྱུང་གི་འདུག་ད་འདི་མ་གཏོགས་ཅིག་གི་རྙེད་རོགས་བྱེད་ཀྱི་མི་འདུག་ཡིན་ན་ཡང་དོན་དག་དེ་གང་ལྟར་སུ་ཟེར་ཡ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་སཾ་སྐྲྀཏ་ནང་ལ་ཡ་ཧ་བྲིས་འདུག་བ། ཡ་ཧ། ཡ་ཧ་ལབ་དུས་སུའམ་གང་གིས་གང་ཞིག་ཟེར་ཡ་མི་གང་ཞིག་ཟེར་ཡ་ཅིག་རེད་བ། ཡ་གུན་ཏེ་ཏུ་ཤ་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་འདྲ་པོ་དང་ཡང་མིན་ན་ཡ་ག་རེ་ག་རེ་ཅིག་ལབ་ནས་གང་ལྟར་ཚིག་གི་ཧིན་དི་ནང་ལ་ཇོ་ཟེར་ཡ་འདྲ་པོ་དང་ཅིག་ཡོད་རེད་བ། འོ་དེ་དང་གཅིག་པ་རེད་འདུག་བ། འདུག་བྱས་ནས་དེ་འདྲ་རེད་བྱས། ད་ཡིན་ནའི་བེད་སྤྱོད་ཡོངས་གྲགས་ཞེ་པོ་རང་ཡོད་ས་མ་རེད། ཡང་མིན་ན་ཧ་ཅང་ད་རྙིང་པ་རེད་ཅིག་མིན་ན། བརྡ་རྙིང་དེ་གྱད་ལས་ང་ཚོ་དེང་སང་ཕྱག་དཔེ་ནང་ལ་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་ནང་ལ་ཁྱོན་ནས་རྙེད་རྒྱུ་མེད་མཁན་གྱི་ནི་ཁྱོན་ནས་ཟེར་ན་ད་འགྲིག་གི་མ་རེད། ད་ང་ཚོ་ཐོས་པ་ཆུང་དྲགས་རེད་བ། མ་གཏོགས་ཅིག་ཧ་ཅང་ཡོངས་གྲགས་ཀྱི་ཕྱག་དཔེ་ང་རང་ཚོ་ལྟ་བསྡད་ཡ་ནང་ལ་མ་ཐོན་མཁན་གྱི་བརྡ་རྙིང་མཁྲེགས་པོའི་རིགས་གཅིག་དང་། ཨ་ནི་དེ་ལ་བརྡ་རྙིང་ནང་བཏང་བ་ཡིན་ནའི་ང་རང་ཚོའི་དཔེ་རྩོམ་གྱི་ནང་ལ་ཡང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 ་ཐོན་བསྡད་པ་དང་། ད་ག་ནང་བཞིན་ཁ་སྐད་འདྲ་པོ་ཡིན་ནའི་གི་གཅིག་ཡུལ་དབུས་ཀྱི་ཁ་སྐད་ནང་ལ་ཞེ་པོ་རང་མ་ཐོན་པ་ཡིན་ནའི། གཅིག་མཐའ་ཕྱོགས་ཀྱི་ཨ་ནི་མདོ་སྟོད་སྨད་དབུས་གཙང་ཨ་ནི་ང་རང་ཚོའི་མི་རིགས་གཅིག་པ་སྐད་ཡིག་གཅིག་པ་ཧི་མ་ལ་ཡ་རི་རྒྱུད་ཨ་ནི་བལ་ཡུལ་དང་རྒྱ་གར་གྱི་ཁོངས་གཏོགས་ང་རང་ཚོའི་རི་རྒྱུད་ཡིན་པ་དེ་གྱད་ཀྱི་སྐད་ནང་ལ་ཡང་ཡང་ཐོན་བསྡད་པའི་ཚིག་མང་པོ་འདུག་བ། བརྡ་རྙིང་བརྡ་རྙིང་ལབ་ནས་ཁོ་རང་ཚོ་འདུག་ལྟ་བསྡད་དུས་ཙ་ནས་ཉིན་རེའི་འཚོ་བའི་ནང་ལ་རྟག་པར་བེད་སྤྱོད་བཏང་བསྡད། ད་ཅིག་དཔེར་ན་ཁག་ཁག་ཟེར་དེ་གཅིག་པ་རེད་བ། གང་གི་ཁ་ཁག་ཟེར་དེ་ད་ག་རང་། འོ་འདུག་བྱས། ད་གུམ་པ་ནི་ཤི་བ་ཟེར། ད་གུམ་པ་ནི་ཤི་བ་ཟེར་དུས་གུམ་པ་ཤི་བ་ཡ་གི་རེད། ག་རེ་ཟེར་ད་གིན་ཡ་གི་ང་ཚོ་ཁ་སང་ཡ་གི་བཀུམ་ཡོད་པ། བཀུམ། འོ་བ་བ་ཀ་ཞབས་ཀྱུ་བཀུམ་ཟེར་ཡ་དེ་བསད་པའི་དོན་དག་ལ་ངས་ཞེ་ས་ལ་འགྲོ་གི་ཡོད་རེད་ཞུས་ཡིན་པ། བཀུམ་པ་དང་བཀྲོངས་པ་དེ་ཨ་ནི་བསད་པའི་ཞེ་ས་རེད། འོ་ཚིག་ཕལ་པ་བྱས་པ་ཡིན་ན་ཨ་ནི་བསད་པ་རེད། འོ་ད་ཡིན་ན་ཡང་ཞེ་ས་རེད་ལབ་དུས་རྣམ་པ་ཐམས་ཅད་དུ་ཞེ་སར་བེད་སྤྱོད་བཏང་བའི་ངེས་པ་མི་འདུག་གང་ཟེར་ང་རང་ཚོའི་ཁ་ས་མཁས་པ་ཚོའི་ནང་ལས་ཞེ་སར་བེད་སྤྱོད་བཏང་མཁན་དང་ཞེ་སའི་གི་དེ་འདྲའི་དགོངས་ཚུལ་གང་མེད་ནས་བེད་སྤྱོད་བཏང་མཁན་རིགས་གཉིས་ཡོང་གི་འདུག་བ། དཔེར་ན་སྔ་བ་དང་ཕྱི་བ་ཟེར་ཡ་དེ་ཚོ་ཞེ་སར་བེད་སྤྱོད་བཏང་མཁན་ཚོས་ཀྱི་སྔ་ཟེར་ཡ་དེ་མི་ཆེན་པོ་ལ་ཡོད་པའི་ཞེ་ས། ཕྱི་ཟེར་ཡ་དེ་རང་ཉིད་ལ་ཡོད་པའི་ཞེ་ས་དེ་འདྲས་བེད་སྤྱོད་བཏང་གི་ཡོད་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བདག་གི་དགེ་བའི་བཤེས་གཉེན་ལ་སོགས་པ་ལ་ཨ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ། བདག་ལྟ་བུ་ལ་ནི་ཡོན་ཏན་ཆུ་ཡི་རྒྱ་མཁར་རྩ་རྒྱ་མཚོའི་ཐིགས་པ་ཙམ་ཡང་མ་མཆིས། རྩྭའི་རྩེ་མོ་ཙམ་ཡང་མ་མཆིས་ལབ་བྱས་སོ་སོ་ལ་ཡོད་མེད་ལ་མཆིས་མ་མཆིས། མི་གཞན་པ་ལ་ཡོད་མེད་མི་གཞན་པ་ཅིག་བཀུར་འོས་པ་དེ་ཚོ་ལ་ཡོད་མེད་བཤད་དུས་མངའ་མི་མངའ། འོ་འདུག་སེ་ལབ་ནས་འགྲེལ་བཤད་ཅིག་བེད་སྤྱོད་བཏང་གི་འདུག་བ། ད་ཡང་རིགས་གཅིག་དེ་འདྲའི་གི་ཞེ་ས་གི་ཚོར་བ་མེད་དེ་ངས་ཟེར་གོ་རེད་བ། ཚིག་དེ་ཚོ་ད་མ་མཁྱེན་པ་ལབ་ན་ནི་འགྲིག་ཡོད་དམ་མེད་དམ་མི་ཤེས། འོ་དེ་འདྲའི་གི་ཨ་ནི་ང་ལ་མཆིས། སངས་རྒྱས་ལ་མཆིས། བྱང་ཆུབ་སེམས་དཔའ་ལ་མཆིས་ལབ་བྱས་མཆིས་དང་མངའ་གཉིས་ཁྱད་པར་གང་ཡང་མེད་མཁན། བདག་ལ་མངའ་མི་མངའ་སོ་སོ་ལ་མངའ་མི་མངའ་བེད་སྤྱོད་བཏང་། ཨ་ནི་ཕ་རོལ་པོའི་གུས་ཞབས་བྱེད་སའི་མི་དེ་ཚོ་ལ་མཆིས་མ་མཆིས་ཀྱི་གུས་བྱས་གང་ཚང་མིང་གི་རྣམ་གྲངས་ཙམ་ཅིག་མ་གཏོགས་ཅིག་གི་ཞེ་སའི་ཚོར་བ་གང་ཡང་མེད་མཁན་རེད་ཅིག་འོ་དེ་འདྲའི་ཅིག་ཡོང་བསྡད་མ་གཏོགས་གཞན་དེ་ནི་མ་བེད་སྤྱོད་བཏང་བའི་བརྡ་རྙིང་བརྡ་རྙིང་ཟེར་ཡ་མང་པོ་ཅིག་རྒྱུན་ལྡན་ཞེ་སའི་ནང་ལ་བེད་སྤྱོད་བཏང་ཡ་རིགས་གཅིག་འདུག་སེ་ཡོང་གི་འདུག་བ། ད་འདི་མ་ཡིན་པའི་མང་པོ་འདུག་འོ་འདུག་བྱས་ནས་ད་གང་ལྟར་ཡང་ངས་གང་ལྟར་ག་རེ་བཤད་པ་རེད་ཟེར་ན་ཡ་གའི་བཀུམ་ཟེར་ཡ་དེ་བསད་པའི་ཞེ་ས་རེད། སྐད་ཆ་དེ་ནས་འཕྲོས་རེད་བ། འོ་ཡིན་ནའི་མེ་བཀུམ་འདྲ་བོ་འདྲ་ལབ་ན་ཁོ་ཞེ་ས་མེ་ལ་ཡང་ཞེ་ས་ཟེར་རྒྱག་གི་མ་རེད་བ། ད་ཡིན་ནའི་མེ་དེ་མི་གཞན་པ་དང་འབྲེལ་བ་ཡོད་ན་ཞེ་ས་རྒྱག་གི་རེད། མེ་ཁོ་རའི་མེ་ལ་མེ་ཁོ་རའི་ཞེ་ས་ལ་ཞུགས་རེད་བ། སྐུ་ཕུང་ཞུགས་འབུལ་བཏང་ཟེར་ཡ་འདྲ་བོ་ད། འོ་སྐུ་ཕུང་ཞུགས་ཀྱིས་བཞེས་ཟེར་ཡ་འདྲ་བོ་ལབ་དུས་ཙ་ནས། ཞུགས་དེ་མེ་རེད་བ། ད་ག་ནང་བཞིན་མེ་ཏོག་ལ་ཞུགས་ཏོག་ཟེར་ཡ་འདྲ་བོ་ད། འོ་དེ་འདྲ་ཡོད་རེད། ད་དེ་སྐད་ཆ་འཕྲོས་དྲགས་སོང་ད། འོ་འདུག་བྱས་པས་ད་གང་ལྟར་གུམ་པ་ཟེར་ཡ་དེ་ཤི་བ་རེད། ཤི་བའི་ཞེ་ས་ལ་རེད། རྒྱལ་པོ་གུམ་རེད། བློན་པོ་གུམ་རེད་ལབ་ནས་རེད་བ། གུམ་གུམ་གུམ་རེད་བ། འོ་འདུག་ཟེར་ནས་གྲོངས་པའི་དོན་དག་ལ་གོ་དགོས་རེད་བྱས་པ། ད་དེང་སང་ང་ཚོས་གྲོངས་ཟེར་ཡ་འདྲ་བོ་ད། ཡང་ན་གཤགས་ཟེར་ཡ་འདྲ་བོ། ཡང་ན་གཤེགས་པ་ཟེར་ཡ་མང་པོ་ལབ་ཀྱི་ཡོད་རེད་བ། འོ་འདུག་ཟེར་ད་འདིའི་ནང་ལ་དེ་འདྲ་ཡོང་གི་འདུག་བ། དཔེར་ན། ག་རེ་ཟེར་དེ། མེ་སྟག་དཔལ་སྦས་ག་རེ་ཟེར། ཁྱིམ་བདག་དཔལ་སྦས་ཡོད་རེད་བ། ཁྱིམ་བདག་དཔལ་སྦས་ཟེར་སྒྲུང་ཡོད་རེད་བ། ང་ཚོ་ཁྱིམ་བདག་དཔལ་སྦས་ཀྱིས་འདི་སྐད་ཅེས་སྨྲས་སོ་ཟེར་ཡོང་གི་འདུག་དཔེར་ན་བཀའ་འགྱུར་ནང་ལ་ཡ། ཇོ་བོ། ཞོགས་མཐོང་གི་ཞུགས་གུམ་ནས། པདྨའི་རྫིང་དུ་གྱུར་རོ་ལབ་བྱས། ད་ཁྱིམ་བདག་དཔལ་སྦས་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་དཔེ་དེ་ག་རེ་ཟེར་བདུད་ཀྱི་ཁ་ལ་ཉན་ནས་ངན་པ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ལོ་རྒྱུས་དེའི་སྐབས་ལ་ཡོང་གི་འདུག་བ། ཇོ་བོ་ལབ་བྱས་ད་ཞོགས་མཐོང་གི་ཞུགས་གུམ་ནས་ལབ་བྱས། ཞོགས་མཐོང་ཟེར་ན་མེ་དོང་། མེ་ཡོད་སའི་མེ་གི་དོང་ཡོད་རེད་བ། བྱས་ཙང་ཞོགས་མཐོང་གི་ཞུགས་གུམ་ནས་ཟེར་ན་མེ་དེ་ཤི་ནས་ལབ་བྱས་རེད་བ། པདྨའི་རྫིང་བུ་དུ་གྱུར་ཏོ་ཟེར། ད་དཔེ་དེ་ད་ཅིའི་མེ་དྲག་བཏང་བྱས་དེ་མ་མི་ཟ་ཡག་གི་ཆེད་དུ་ལྷུང་ཡག་གི་ཆེད་དུ་མེ་བཏང་ནས་ཨ་ནི་ལྷུང་ཚིག་འགྲོ་ན་བསམ་ནས་བསད་ཡག་ཆེད་དུ་ཡོད་རེད། ད་ལྟ་མེ་ཁོ་རང་ཕར་ཤི་ནས་ཨ་ནི་དེ་བྱས་བཞག་ག་ཟེར་དེ་པདྨའི་རྫིང་བུར་གྱུར་བཞག་དེའི་སྐབས་ལ་ཡང་ཞུགས་གུམ་ནས་ཟེར་ན་མེ་ཤི་ནས་ལབ་དགོས་རེད་བ། ཡང་ད་ག་ནང་བཞིན། སྐྱེ་བ་དང་སྐྱེ་བ་དང་འགུམ་པ་དང་འགུམ་ནས་ཀྱང་སྐྱེ་བར་གྱུར་པ་ནི་ངོ་མཚར་ལགས་སོ་ལབ་བྱས། དང་པོ་ཡར་སྐྱེ་ཡང་དེ་ནས་འགུམ་ཡང་འགུམ་ནས་སྐྱེ་བྱས་པ་དེ་ཧང་སང་ཡག་རེད་ལབ་བྱས། འོ་ད་དེ་འདྲ་ནང་བཞིན་བྱས་ནས་ཨ་ནི་འགུམ་འགུམ་འགུམ་ལབ་དུས་གསུམ་འདྲ་བ་ཡིན་པ་ཡིན་ན། འོ་འདུག་བྱས་ནས་ཡོང་གི་འདུག་བ། འོ་འདུག་བྱས་ནས་གང་ལྟར་གུམ་པ་ཟེར་དེ་ཤི་བའི་དོན་དག་རེད། མ་འོངས་ད་ལྟ་ལ་འ་གུམ་ཡོད་པ་བྱས། ཨ་ནི་འདས་པ་ལ་ག་ཞབས་ཀྱུ་གུམ། ཨ་ནི་སྐུལ་ཚིག་ནི་གུམ་ཤིག་ཟེར་འདྲ་ལབ་ན་སྟབས་བདེ་པོ་མི་འདུག་ཤི་ཤིག་ཟེར་འདྲ། ད་མ་ཤི་ལབ་ནས་འགྲིག་ད་འགྲིག་ས་རེད་བ། ཁོ་སོ་སོ་སོ་ཤི་ཡ་ཡོད་རེད་བ། བྱས་ཙང་ཁྱེད་རང་གུམ་ཤིག་ལབ་ན་འགྲིག་ས་རེད་བ། ཡ་འདུག་བྱས། ད་ ད་གུར་བུ་ནི་གྲུ་བཞི་ཡིན་གསུངས་འདུག་ད་གུར་བུ་ཟེར་གྲུ་བཞི་ལ་འཇུག་པའི་གི་དཔེར་བརྗོད་རག་ཡ་རག་གི་འདུག་ཨོ། ག་པར་རག་གི་འདུག་ལབ་དུས་དཔེར་ན་དེ་འདྲས་ཡོང་གི་འདུག་འདུལ་བའི་སྡེ་གི་ནང་འདུལ་བའི་སྡེ་སྣོད་ཀྱི་ཨ་ནི་མཛེས་པར་བྱེད་པའི་རྒྱན་དུ་ཡང་སྤར་ཐང་དང་དྲེའུ་ཕྲུག་ག་ས་དྲེའུ་ཕྲུག་གི་ལྭ་བའམ་ཟས་མི་འཇུ་བ་དག་གི་ཕྱིར་གནང་བ་སྔས་སུ་བཞུགས་པར་བྱ་བའི་སྔས་སམ་གུར་བུ་སྟན་ཟླུམ་པོའམ་གྲུ་བཞི། གྲུ་བཞི་པ། ཨ་ནི་ག་རེ་བརླ་ཁ་མེད་པ། སྟེང་ཁ་ས་སྟེང་མ་གཡོགས་པ་ལ་འདི་ཡོང་གི་འདུག་ད་འདིའི་སྒང་ལ་ཨ་ནི་འདི་ཡོང་གི་འདུག་བ། ཟས་མི་འཇུ་བ་དག་གི་ཕྱིར་ལབ་བྱས་ད་ནས་ནད་པ་ཁ་ལག་འཇུ་མ་ཐུབ་མཁན་དེ་ཚོའི་ཕྱིར་གནང་བ། ཨ་ནི་སྔས་སུ་བཞུགས་པར་བྱ་བའི་སྔས་སམ་སྔས་ལ་ཡ་བཙུགས་ཡག་གི་ཅ་ལག་ཡོད་རེད་བ། བྱས་ཙང་སྔས་ལ་བཅུག་ཡག་གི་ཅ་ལག་དེ་ལ་སྔས་སུ་བཅུག་ཡག་གི་སྔས་དེ་ལ་སྔས་སམ་ཡང་ན་གུར་བུ་ཟེར་དུས་ད་གཉན་པོའི་མདོག་མདོག་འདྲ་པོ་དེ་འདྲས། ཨ་ནི་གུར་བུ་སྟན་ཟླུམ་པོའམ་ཟེར་དུས་ད་དེ་དེའི་སྐབས་ལ་ཏག་ཏག་རང་མི་འདུག་གུར་བུ་སྟན་ཟླུམ་པོའམ་གྲུ་བཞི་པ་ལབ་ཤག་ད་འདི་ལབ་དུས་ཡང་གུར་བུ་ལབ་དུས་ཙ་ནས་གྲུ་བཞི་མེད་པ་བྱས་ཁོ་རང་རྡོག་རྡོག་ཅིག་དབྱིབས་ཡོད་མཁན་ཅིག་ལ་གོ་གི་ཡོད་པ་འདྲ་པོ་འདུག་ཨ། གུར་བུ་སྟན་ཟླུམ་པོའམ་གྲུ་བཞི་པ་བརླ་ཁ་མེད་པ། སྟེང་མ་གཡོགས་པར་རང་གི་སྟེང་ངམ་གཞན་གྱི། རང་གི་སྟེང་ངམ་གཞན་གྱི་སྟེང་སུ་བཅུག་ནས་སོ། འོ་ད་དེ་འདྲའི་ར་གཅིག་རྙེད་ཀྱི་འདུག་མ་གཏོགས་གཞན་རྙེད་ཀྱི་མི་འདུག་གང་ལྟར་ཡང་གུར་བུ་ཟེར་དུས་ཟུར་བཞི་ཡོད་མཁན་གྲུ་བཞི་ཡོད་མཁན་ལ་ཟེར་གྱི་རེད་ལབ་ཡོང་གི་འདུག་བ། བྱས་ཙང་གུར་བུ་སྟན་ཟླུམ་མམ་གྲུ་བཞི་པ་ལབ་ཡོང་དུས་ཙང་ཕལ་ཆེར་གུར་བུ་སྟན་ཟླུམ་ལབ་ཡོང་དུས་གྲུ་བཞི་པ་ཁོ་རང་གོ་གི་མེད་ད་བསམ་འདུག་དེ་ལ་གདམ་ང་རུ་བྱས་མེད་ན་གུར་བུ་སྟན་ཟླུམ་སྟན་ཟླུམ་མའམ་སྟན་ཟླུམ་མམ་གྲུ་བཞི་པ་ཟེར་འདུག་དེ་མ་གཏོགས་ད་དེ་ལས་ཀྱི་ག་རེ་ཟ་གཙང་བ་འདྲ་བོ་གསལ་བ་འདྲ་བོ་ཅི་རང་རག་གི་མི་འདུག་ད་དེ་ནས་དེའི་འོག་ལ་བརྒྱད་པ་དེ་བདུན་པ་དེ་ཚར་བ། བརྒྱད་པ་དེ་གེར་མ་ཟེར་འདུག་ཨ། གེར་མ་ནི་རགས་པ་ཟེར་འདུག་ཨ། འོ་འདི་ཡང་ཏེས་ལག་ལེན་ལ་རྙེད་ཀྱི་མི་འདུག་ཁུངས་ད་བརྡ་སྤྲོད་གསེར་གྱི་མེ་ལོང་འདི་ནང་ལ་ངས་ལྟ་དུས་ཨ་ནི་རགས་མའམ་རགས་འབྱིན་པའི་མིང་ལབ་བྱས་དེ་འདྲས་ཡོང་གི་འདུག་ཨ། རགས་མའམ་རགས་འབྱིན་པའི་མིང་ལ་གོ་གི་ཡོད་རེད་ཟེར། ག་རེ་ཟེར་ཏེ་འདི་གེར་མ་ཟེར་ཡ་དེ། གེར་མ་རགས་མ་ཞེས་པའི་བརྡ་རྙིང་དུ་བཤད་ཅིང་ཟེར་དུས་རྒྱལ་མཆོག་གི་ཟངས་མ་དང་པེ་གར་རགས་མ་ཞེས་ཡོད་པ་ལྟར་རགས་ཀྱི་ཕྱི་མོ་ཞེས་གསུངས་པ་ལྟར་རགས་ཀྱི་ཕྱི་མོ་ཟེར་དུས་རགས་དང་པོ་སྒྲུབ་ཡག་གི་རྒྱུ་སྦྱོར་འོ་དེ་འདྲས་ལ་ཟེར་གྱི་འདུག་ཟེར་ཡ་ཞིག་འོ་ད་དེ་འདྲས་ཅིག་མ་གཏོགས་ཨ་ནི་རག་རོགས་བྱེད་ཀྱི་མི་འདུག་དགོངས་འགལ་མེད་པ་ཞིག་ད་མ་རག་ན་བྱེད་ཡ་མི་འདུག་ག་ས་ག་ལ་ཨ་དར་ཤི་ནང་ལ་བཙལ་ཡོད་རེད། དེ་ནས་ད་ལྟ་ད་དེང་སང་བཙལ་ཡག་སྟབས་བདེ་པོ་འདུག་ཨ། བྱས་ཙང་ཨ་དར་ཤི་ནང་ལ་བཀའ་འགྱུར་བསྟན་འགྱུར་ག་ལ་གང་འཚམ་ཕོན་ཆེན་པོ་རེད། དེ་ནས་གསུང་འབུམ་མང་པོ་རེད། ད་ག་ནང་བཞིན་ད་ལྟ་ང་ཚོའི་Buddhist Digital Resources ལབ་ཅིག་ཡོང་གི་འདུག་ཨ། ཡང་བསྐྱར་འོ་འདིའི་ནང་ལ་བཙལ་ནས་ག་ལ་གང་འཚམ་ཡག་པོ་ཡོང་གི་ཡོད་རེད། འོ་དེ་ཚོའི་ནང་ལ་འདི་རག་རོགས་བྱེད་ཀྱི་འདུག་ད་གེལ་པ་ནི་ཡལ་ག་ལབ་རེད་བ། ད་གེལ་པ་ཡལ་ག་ཡིན་པ་དེ་ད་མང་པོའི་ནང་ལ་ཡོད་རེད། རྩོམ་མང་པོའི་ནང་ལ་རེད་བ། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཚན་པ་དང་པོ་དེ་ནང་ལས་ཀྱི་ཐེངས་ཁ་ཤས་ཡོང་གི་འདུག་བ། འོ་ཤིང་ནགས་ཀྱི་ལོ་རྒྱུས་ཡོང་གི་ཡོད་རེད་བ། ཕ་གའི་ལེའུ་ཁ་ས་རི་བོ་མ་ལ་ཡ་གི་ལོ་རྒྱུས་བཤད་ཡོང་པའི་སྐབས་ལ་ཀླུ་ཀུན་ཏུ་དགའ་བའི་ཟློས་གར་ནཱ་ག་ནཱ་ནཱ་ཊ་ཀ་ལ་འོ་དེ་ནང་ལས་ཐོན་ཡོང་གི་འདུག་བ། འོ་གེལ་པ་ཟེར་ཡ་དེ། འོ་ད། འདི་འདྲ་ཞིག་འདུག་ཚེ་བརྟན་ཞབས་དྲུང་འདིའི་སྒང་ལ་དཔྱད་པ་ཅིག་གནང་ཤག་ཐུ་མིའི་དགོངས་རྒྱན། དག་ཡིག་ཐུ་མིའི་དགོངས་རྒྱན་ལ་ཡ། གེལ་པ་ཡལ་གའི་མིང་དུ་བཤད་མོད་རྒྱལ་པོ་ལ་གདམས་པའི་མདོར་ལབ་བྱས། ཚེ་བརྟན་ཞབས་དྲུང་ཐུ་མི་ཞལ་ལུང་ནང་ལ་ད་གེལ་པ་ཟེར་ཡ་དེ་ཡལ་གའི་མིང་ལ་བཤད་བཤད་ཤག་ཡིན་ཀྱང་ཡིན་པ་ཡིན་ན་ཡང་རྒྱལ་པོ་ལ་གདམས་པའི་མདོ་ཟེར་ཡ་དེའི་ནང་ལ་རྩྭ་དང་ཤིང་དང་ཤིང་གེལ་པ་དང་ཡལ་ག་ཞེས་སོ་སོར་ཡོད་པ་ལྟར་ལྕུག་ཕྲན་དུ་བཤད་པ་ལེགས་སོ་ལབ་བྱས། བྱས་ཙང་། ཕ་གིའི་ནང་ལ་གདམས་པའི་མདོ་ལ་དཔེ་ཆ་འདི་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན་རྩྭ་དང་ཤིང་དང་ཤིང་གེལ་པ་དང་ཡལ་ག་འོ་འདུག་སེ་ཡོང་གི་འདུག་བ། དེ་ཡིན་དུས་ཙ་ནས་ད་ཡལ་ག་དང་གེལ་པ་གཉིས་ཏོག་ཙམ་ཁག་ཁག་ཡོད་པའི་རྟགས་རེད། དེ་ཡིན་དུས་ལྕུག་ཕྲན་དུ་ཟེར་ན་ཡལ་ག་ཕྲ་བོ་ཕྲ་བོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་བྱས་པ་ཡིན་ན། བཤད་པ་ལེགས་སོ་ཟེར་ནས། ཤིང་ལྕུག་ཕྲན་ལ་འཇུག་གི་རེད་ལབ་ན་ཡག་ག་འདུག་མ་གཏོགས་ཡལ་ག་རང་རེད་ལབ་ན་ཨ་ནི་ཡལ་ག་དང་ཤིང་གེལ་པ་ལབ་དུས་ཁག་ཁག་ལབ་ཡོང་དུས་ཁོ་གཉིས་ཡལ་ག་ལ་འཇུག་གི་མེད་པ་དེ་སྟོན་གི་འདུག་བ། འོ་ད་དེ་འདྲས་ཅིག་གསུངས་ཤག་བྱས་ཙང་ཤིང་གི་ཡལ་གར་འཇུག་པའི་ཁུངས་རང་ཁག་པོ་ཡོད་རེད། ད་རྩྭ་ཕྲན་འདྲ་བོ་འཇུག་པའི་ཁུངས་དེ་ངས་ད་ཅི་འདི་ལ་ཡ་དེ་ཁ་ས་རེད། ལྕུག་ཕྲན་ཤིང་གི་ཡལ་ག་ཕྲ་བོ། རོ། ཨོ་ཡལ་ག་ད་ཡལ་ག་ཁོ་རང་སྦོམ་པོ་ཞེ་པོ་དེ་འདྲ་འདུག་ཨ། ཤིང་ནགས་ཤིང་སྡོང་ཆེན་པོ་ཞེ་པོ་དེ་འདྲ་ལ་ཡ་ཨ་ནི་དཔེ་དེ་ཤིང་གི་ཡལ་ག་ལྔ་དྲུག་བདུན་སྐྱེ་གི་འདུག་ཨ། ད་དེའི་སྒང་ལ་ཡང་བསྐྱར་ལྕུག་ཕྲན་ཟེར་དུས་ཙམ་ཡལ་ག་ཕྲ་མོ་དེ་ལ་གོ་གི་ཡོད་རེད་བ། ཡལ་ག་ཆུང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 ་ཕྲ་མོ་དེ་ལ་གོ་གི་ཡོད་རེད། ཨོ་བྱས་ཙང་དེ་འདྲ་ལ་འཇུག་པ་ཨ་ནི། ཁུངས་མང་པོ་ཡོང་གི་འདུག་ཨ། ད་ལྟ་ངས་ད་ཅི་དེ་ག་ལ་ཡ་གཅིག་པ་རེད། ག་རེ་ཟེར་ཏེ། ཀླུ་ཀུན་ཏུ་དགའ་བའི་ཟློས་གར་ནང་ལ་ཡོང་གི་འདུག་ཟེར་རོ། ད་ག་ནང་བཞིན་འདི་པ་ལ་ཡོང་གི་འདུག་ག་བ་དོ། ག་བ་རེ་གཅིག་ལ་ད་ཡོང་གི་འདུག་ཕལ་ཆེར་དཀོན་བརྩེགས། དཀོན་བརྩེགས་ཁ་པའི་ནང་ལ་ཡིན་ས་རེད། འཇིག་རྟེན་གྱི་ཁམས་དེ་ན་ཤིང་ལྗོན་པ་དང་རྩྭ་དང་ཤིང་གེལ་པ་དང་སྨན་དང་ནགས་ཚལ་གང་དང་དང་ཟེར་རོ། ད་ག་ནང་བཞིན། རྒྱུད་འབུམ་དེ་འདྲའི་ནང་ལ་ཡ། ཨ་ནི་མེ་ཏོག་དང་འབྲས་བུ་ཐམས་ཅད་དང་ལོ་ཏོག་ཐམས་ཅད་དང་ཤིང་དང་རྩྭ་དང་ཤིང་གེལ་པ་དང་། ཨ་ནི་ག་རེ་ཟེར། སྨན་དང་ནགས་ཚལ་དང་ཟེར་གྱི་འདུག་ད་དེ་ཚོ་ཚང་མ་ལོ་ལབ་ཡོང་དུས་ཤིང་གེལ་པ་ལབ་དུས་ཤིང་གི་ཡལ་ག་ལབ་ན་འགྲིག་གི་མི་འདུག་བྱས་ཙང་ལྕུག་ཕྲན་འདྲ་བོ་ཤིང་ཕྲ་བོ་ཕྲ་བོ་ཅིག་ཡོད་རེད་བ། མཉེན་པོ་ཅིག་ལག་པས་ཕར་ཚུར་བཀུག་ན་ལས་སླ་པོ་བྱས་འགུག་ཐུབ་ཡ་ཡོད་རྒྱུ་རེད། དེ་འདྲའི་གི་སྡོང་པོའི་རིགས་འདྲ་བོ་ལབ་དགོས་རེད་བ། འོ་དེ་ཚོའི་རིགས་ལ་ད་ཤིང་གེལ་པ་ཟེར་གྱི་ཡོད་རེད། ཨོ་ད་ཚེ་བརྟན་ཞབས་དྲུང་དེར་དོགས་གཅོད་གནང་བ་ནང་བཞིན་བྱས་ནས་ཕལ་ཆེར་འདི་ཏག་ཏག་གོ་བདེ་ར་ཅིག་ཡིན་ས་རེད། ཡལ་ག་རང་ལ་ཡ་གོ་ན། ཡལ་ག་མཁྲེགས་པོ་ད་ལྟ་ཤིང་སྡོང་ཆེན་པོའི་ཡལ་ག་དེ་ཚོ་གོ་ན་ཏོག་ཙམ་མ་འགྲིག་པ་ཅིག་ཡིན་ས་རེད། ཡིན་ནའི་ད་རྣམ་པ་ཚོ་དཔྱད་པ་གནང་རོགས་གནང་། ཡལ་ག་གེལ་པ་ཟེར་དེ་གང་ལྟར་དཔེ་ཆའི་ནང་དོན་ཡང་མང་པོ་ཐོན་གྱི་ཡོད་རེད། འོ་འདུག་སེ་བྱས། ད་དེ་ནས་གོ་ཆ་ཟེར། ད་གོ་ཆ་ལ་ག་རེ་འདུག་སཾ་སྐྲྀཏ་ནང་ལ་དེ་ལ་ཡ། གོ་ཆ་ནི་གོ་ཆ་བྱས་རོ་བ། ད་དེ་ཅ་དང་ཆ་གཉིས་ཀྱི་ཁྱད་པར་མ་གཏོགས་མི་འདུག་བ། ཅ་དང་ཆ་གི་ཁྱད་པར་དེ། ང་ཚོ་ཕ་གི་ལ་ཡིན་ན་ནི་རྟགས་འཇུག་ནང་ལ་ཡིན་ན་ད་དེ་འདི་ཡིན་ལབ་ཀྱི་རེད་བ། ནམ་རྒྱུན་རྟགས་མཚུངས་དང་བརྗོད་བདེ་གི་སྐད་ཆ་ཅིག་ཡིན་ལབ་ཀྱི་རེད་བ། བྱས་ཙང་དེ་ལ་གོ་ཅ་གི་ཚབ་ལ་གོ་ཆ། འདུག་སེ་ཅེས་བལྟས་ཙང་མོ་ཡི་མོ་ཡི་མིང་མཐའ་དྲངས་རེད། ད་ཡིན་ནའི་གི་ད་མོ་ཡི་མོ་ཡི་མིང་མཐའ་ད་དྲངས་རྒྱུ་མ་རེད། ཆ་བྲིས་པ་ཡིན་ནའི་མོ་ཡི་མ་ནིང་དྲངས་པ་འདྲ་བོ་ཆགས་རེད་བ། རྗེས་འཇུག་མོ་ཨ་ཡི་གེ། ཨ་ནི་ཅ་བྲིས་ན་ནི་མོ་ཡི་ཕོ་དྲངས་པ་རུ་འགྲོ་བ། བྱས་ཙང་འདི་གི་དྲངས་བདེ་ལོས་དབང་གིས་ཨ་ནི་གོ་ཆ་ལབ་ན་ཏོག་ཙམ་བདེ་བ་ཡོད་པའི་འདྲ་བོ་རུ་ཅི་ཡོད། ད་ང་ཚོའི་སྒྲ་དྲག་ཞན་བོད་ཀྱི་སྐད་ལ་སྒྲ་དྲག་ཞན་གྱི་རྣམ་གཞག་དེ་ཞེ་པོ་ཅིག་རེད་བ། འོ་འདི་རེད་མ་གཏོགས་གཞན་པ་ནི་ཁོ་གཉིས་ལ་དག་ས་ཁྱད་པར་ཁྱོན་ནས་མི་འདུག་བ། ད་ང་ཚོས་དཔེར་ན་རིན་ཆེན་ལ་རིན་ཆེན་ལབ་ཀྱི་ཡོད་བ། འོ་དཀོན་མཆོག་ལ་དཀོན་མཆོག་ལབ་ཀྱི་ཡོད་རེད་བ། འོ་དེ་འདྲའི་ནང་བཞིན་ཡིན་ནའི་ཕ་གི་ལ་ཡང་རིན་ཆེན་དང་དཀོན་མཆོག་དེ་ཚོ་དཀོན་ན་དང་དཀོན་རིན་ན་དང་རིན་ལབ་བྱས་ད་ད་དྲག་ཡོད་པ་སོང་ཙང་ད་དྲག་གི་ཕོས་ཕོ་དྲངས་པ་རེད། ཆ་ནས་ཅ་ཆགས་པ་རེད། མཆོག་ནས་ཅོག་ཆགས་པ་རེད། འགྲེལ་བཤད་ཕར་རྒྱག་གི་ཡོད་རེད་བ། ད་དེ་ད་ལྟ་གོ་ཆ་བརྡ་རྙིང་པ་རེད། གོ་ཅ་བརྡ་རྙིང་པ་རེད། གོ་ཆ་བརྡ་གསར་པ་རེད་གསུང་གི་ཡོད་རེད་བ། འོ་འདུག་སེ། ད་དག་ཆ་འགྱུར་བ་འགྲོ་སྟངས་དེ་ཞུ་གི་ཡོད་རེད། ད་དེ་ནས་ཀྱི་དོན་དག་དེ་ག་རེ་ཟེར་ན་སཾ་སྐྲྀཏ་ནང་ལ་ཝར་མ་དང་ཨ་ནི་ག་རེ་ས་ནན་ཐ་ཡིན་ན་བྲིས་བཞག་ད་ཝར་མ་ཟེར་ཡ་དེ་བེད་སྤྱོད་ཡོད་རེད། ནམ་རྒྱུན་གོ་ཆ་ཟེར་དེ་ཝར་མ་ཝར་མ་ཟེར་ཡ་དེ་དཔེར་ན་སབ་ཏ་ཝར་མ་ཟེར་མཁན་གྱི་རྒྱལ་པོ་སབ་ཏ་ཝར་མ་ཟེར་ཡ་དེ་བོད་སྐད་ཐོག་ཚུར་བསྒྱུར་ཡོང་དུས་བདུན་པའི་གོ་ཆ་བསྒྱུར་ཡོང་གི་འདུག་བ། ཨོ་ད་ག་ནང་བཞིན་འདི་པ་ཝར་མ་ཝར་མ་ད་རྒྱ་གར་ནང་ལ་ད་ལྟ་ཡི་ཝར་མ་ཅི་ཤར་མ་དང་ཝར་མ་དང་ཟེར་ཡ་འདི་མང་པོ་ཡོང་གི་འདུག་བ། བྱས་ཙང་ཝར་མ་གི་མིའི་མིང་དེ་འདྲའི་མཁས་པ་དེ་འདྲའི་གི་མིང་ཝར་མ་ཡོད་སོང་ཚུར་འདི་བསྒྱུར་གི་ཡོད་རེད་བ། ག་རེ་ཟེར་དེ། གོ་ཆ་རང་བསྒྱུར་གི་འདུག་བ། ཨོ་འདུག་སེ། ད་དེ་ནས་འོ་ན་ད་ཝར་མ་ཟེར་ཡ་དེ་ག་རེ་རེད་ལབ་ཡོང་དུས། ཨན་དེ་རེད། ད་ང་ཚོས་ག་རེ་ཟ། དམག་རྒྱབ་དུས་ཙམ་ནས་སོ་སོ་ལ་མཚོན་མ་ཟུག་ཡ་ཆེད་དུ་གོན་ཡག་ཅིག་ཡོད་རེད་བ། འོ་དེ་ལ་ལུས་ལ་གོན་ཡག་དེ་ལ་ཨ་ནི་ཝར་མ་ལབ་གི་ཡོད་རེད། ག་རེ་ཟ་གོ་ཆ་ལབ་གི་ཡོད་རེད། འོ། གོ་མཚོན་དང་ལག་ཆ་ཟེར་དེ་འདི་ཚོ་ཚུར་བསྡུས་པ་རེད་ཟེར་ཡང་འགའ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ད་དེ་འདྲའི་རང་གང་ཞིག་ད་གང་ལྟར་གོ་ཆ་གོ་ཆ་ཟེར་དེ་ནམ་རྒྱུན་གོ་ཆ་གོས་ཟེར། དཔེར་ན་གོ་ཆའི་བརྩོན་འགྲུས་ཟེར་ཡ་ཡོད་རེད་བ། གོ་ཆའི་བརྩོན་འགྲུས་ཟེར་ཡ་དེ་ཨ་ནི་ལེ་ལོ་དང་སྒྱིད་ལུག་པས་མ་གནོད་ཡ་ཟེར་རོ། ད་རོ་ཉོན་མོངས་པས་མ་གནོད་ཡ་ཆེད་དུ་ད་གོ་ཆའི་བརྩོན་འགྲུས་གོན་དགོས་རེད་ཟེར་ཏེ་དཔེ་རྒྱག་དགོས་ཡ་དེ་འདྲ་རེད་བ། དེ་ཙང་དེ་ལ་ཡ་ང་ཚོས་གོ་ཆ་ཟེར་ཡ་དེ་དམག་རྒྱབ་དུས་སྐབས་ལ་འཛིང་བའི་སྐབས་ལ་གཞན་གྱིས་ཕ་ནས་ཚུར་མདའ་དང་མདུང་ལ་སོགས་པ་ཕོག་འཕངས་ཡོང་པའི་སྐབས་ལ་དེ་གཟུགས་པོ་ལ་མ་ཟུག་པའི་ཆེད་དུ་ཨ་ནི་དམག་མི་ཚོས་གོན་ཡག་ད་དེང་སང་ཡིན་ན་ཨ་ནི་དེ་ཅིག་ཉེན་རྟོག་པ་དང་དེ་ཚོས་གོན་ཡོང་གི་འདུག་བ། ཨོ་དེ་ཚོ་མདེའུ་བཀག་ཡག་ཅིག་གོན་གི་འདུག་བ། ཨོ་ད་དེ་ལ་ཟེར་གི་ཡོད་རེད་གོ་ཆ། ད་དེ་ནས་དེ་འདྲའི་རིགས་མགོ་ལ་གོན་ཡ་དེ་ལ་རྨོག་ར་མ་བཏགས་མ་ན་རྨོག་ག་རྨོག་ལབ་དགོས་རེད་བ། རྨོག་དང་གོ་ཆ་ཨ་ནི་ཡ་ལས་ཟེར་ཡ་དེ་འདྲ་ཡོད་རེད། ཨོ་ད་དེ་འདྲ་རེད་གང་ལྟར་ཡ། ཡང་བྱང་བཀའ་འགྱུར་དུ་ནང་ལ་ཡོང་གི་འདུག་རང་རང་གི་གནས་སུ་དོང་སྟེ་ལག་ཆ་མཚོན་ཆ་སྣ་ཚོགས་ཅན་དང་ལུས་ལ་གོ་ཆ་སྣ་ཚོགས་པ། ཨ་ནི་ཆ་བྱད་དང་རྒྱན་སྣ་ཚོགས་པ་ཅན་ཟེར། འོ་དེ་འདྲ་ཡོང་གི་འདུག་ལུས་ལ་གོ་ཆ་སྣ་ཚོགས་པ་དང་མཚོན་ཆ་སྣ་ཚོགས་པ་ཐོགས་ཏེ་ཟེར་རོ། ད་གང་ལྟར་ནམ་རྒྱུན་ཡོང་གི་རེད། ལུས་ལ་གོ་ཆ་གོན་ཏེ་ལག་ལ་མཚོན་ཆ་ཐོགས་ཟེར་འདྲ་ཡོང་བསྡད་ཀྱི་རེད། ཨ་ནི་ད་ག་རང་འགྲིག་གི་ཡོད་རེད། ད་དོན་དག་ཧ་མ་གོ་སུ་མེད་པ་བྱས། ད་དེ་ནས་གོ་བདུན་པ་ནི། ད་འོ་ད་མ་གཞི་ཨ་ལ་དེ་འདྲའི་བཞག་བཞག་ཡིན། ད་དེ་རིང་ཏོག་ཙམ་མང་འགྲོ་བྱས་སོང་བ། དེ་བཞག་བཞག་ཡིན།